ཙང་ཀོ་ས་ལའི་ས་ཆ་རང་གི་ལུགས་དེ་ཚོ་ཚོགས་ཐུབ་ཡིན་ཙང་སྐོར་ར་དང་པོ་ལུགས་དེ་ག་ནས་དེ་ཚོགས་དེ་ཕུལ་ན་སྐོར་ར་མང་པོ་དང་། དང་སྐོར་དང་པོ་འདི་ཚོགས་སྐྱོར་བ་སོ་སོ་ལུགས་དེ་རང་། ང་ཚོ་འདི་རུ་དེ་ཚོགས་དེ་ཕན་ཐོགས་ཡིན་ཞེས། གང་ག་འདི་ཡི་རོ་འདི་འདི་ག་ཅང་ཡང་ས་ཡ་ལ་རོ། འགྲོ་སོང་ཚང་མ་འདྲ་དང་། འདི་འདི་ག་ས་ཡ་ལ་སོ། འགྲོ་སོང་དེ་སོ་དང་འདི་ཡ་ཚོད་འདི་ཡ་ལ་སོ་ཐུན་མོང་དང་ནི་གྲུ་དོན་ག་ལ་སོ་འདི་གྲུ་དོན་ག་ལ་སོ། འདི་གྲུ་དོན་མི་དང་སོ་ནི། ཁོ་ལ་ཁྱོད་ཀྱི་འདི་ག་འགྲོ་སོང་ཚང་ས་ལ་ཡང་འདི་ཡང་གྲུ་དོན་ཡོད་མིན་དང་འགྲོ་སོང་བཏང་མིན་འདི། མི་འདི་ཐོར་སོང་དུས། དེ་དེ་ཚོ་ཁུ་མ་སོང་ཐོར་བཏང་། ཁུ་བཏང་ང་ལས་ཐོར་བཏང་ཞིག་དང་། ཐོར་དེ་ང་ཚོ་ཐོར་བཏང་ཞིག་མ་ཐུབ་ན། ཐོར་དེ་ང་ཚོ་སེམས་ནས་གང་བྱུང་སོང་འདུག་དེ་མ་གོ་མ་གོ་མ་ཤེས། དེ་ནས་རང་གི་ཞུས་ནས་སེམས་ལ་མ་རེད་ཟེར། ང་ཚོ་རང་ལ་ད་ག་ཤེས་ཤེས་ཡོད་རེད་ཟེར་དེ་སྔ་མ་ནས་གོང་ནས་ལོག་ཟེར་ཡོད་ཟེར་དེ་སྔ་མ་ནས་ཟེར། ཨ་འདི་ཁྱོད་ཚོས་ཟེར་ཁྱོད་ཚོས་ཟེར་མ་གོ་མ་གོ་མ། ནི་གང་ལ་ཁྱོད་ཚོས་ཟེར། དེ་ཤེས་འོང་དུས་ཀྱང་ཡང་ན་ཡིན་ན་སེམས་ཁྲལ་ཡོད་ན་ཁོ་ཚོ་མ་ཤེས་ན་ཆ་ཤས་མི་ཡོང་དེ་ཁྱོད་ཚོས་སེམས་ཤུགས་ཡོད་རེད་ཟེར་ཟེར་ཟེར་གྱི་རེད། སེམས་ལ་འདུག་ཟེར་མ་ཟེར་ཟེར། དེ་སེམས་ཅན་ཁོ་ཚོ་ཟེར། ཁོ་ཚོར་སེམས་ཁྲལ་གཙོ་བོ་ཟེར་ན་གང་ཟེར་བ་མེད། འདི་ལམ་སྟོན་དང་འབྲེལ་ལ་ཁོ་ཚོ་ཟེར་ན་ཟེར་ན་ཨ་ནི། ཨ་ནི་སེམས་འདི་ཡར་ག་ལ་ཁོ་ཟེར་བ་རེད། མེ་འབར་ན་སུས་བསད་རེད། མེ་འབར་ན་ཆུས་མ་བསད་རེད། ཆུ་ཁོ་ར་མེ་འབར་ན་སུས་བསད་རེད། ཁོ་ར་མེ། ཨ་དེ་ནི་དེ་ཡིན་ང་དེ་རེད་ད། ཨ་ཁ་སང་། གཏོར་མ་ཕུལ་ཡ་དེ་འདི་ཚོ་གི་དངོས་གྲུབ་ཕུལ་ཡ་ཡིན། གཏོར་མ་དེ་ང་ཚོ་དངོས་གནས་ཕུལ་རེད། ང་ཚོ་ནི་དངོས་གནས་ངན་པ་དང་གཏོར་མ་དེ་འདི་ཚོ་ཚོ་ལེན་བྱས་རེད། དེ་ལ་ཅིག་ཞུ་ཞུ་ཞུ། འདི་བ་ནི་གཏོར་མ་གང་ཡང་ཡོད་ཀྱང་རེད། དེ་ག་ཡོང་ཕུལ་ཡ་ཡོང་ཕུལ་ཡ་ག་རེ་མི་ཤེས། མ་བྱུང་ནས་དེ་ག་གྱོན་གྱི་རེད་མ་ང་ཡག་ག་ཕུལ་ད་ག་ཆགས་རེད་ནས་ཅིག་ཞུས་ནས། ངས་ཡང་ཡག་རེད་ད་ག་ཟེར་ཚད་ད་ཡིན་ད་ཨེ་ཡིན། མ་ཟད་ཅིག་ག་གྱོན་གྱི་བང་འགྲོ་གི་ཟེར་རེད། དེ་ལ་ཡིན་ན་མ་སོང་གི་ཆེད། མ་སོང་ཟེར་བ་རེད་ཟེར་ཆེད་རེད། དེ་དེ་ཙམ་ཡིན་དུས་ཙམ་པ་དེ་ཟེར་བ་ཡིན། ང་ལ་ད་ག་ང་སོང་ང་འགྲོ་གི་ཟེར། དེ་དུས་ཀྱི་ང་ཚོ་ཚུགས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 ་རང་རང་སོང་ནས་མཐོང་ཡ་ཡིན། ཡིན་ནའང་གཏོར་མ་དེ་མ་གཞི་མ་ཁ་འཇམ་འཇམ་བྱས། ཡིན་ཁུལ་དང་གཏོར་མ་གཉིས་མ་ཁ་འཇམ་འཇམ་བྱས། གཏོར་མ་དེ་མ་ཁ་དོག་ཡིན་འདུག་ཁོ་འཇམ་ནས་འདུག་བ་དོ་ལ་འཇམ་བྱས་ཡོང་ནས་འདུག་ཡོང་ནས་ཅི་ག་ཡིན། ཡིན་ཁུལ་དེ་མ་གཞི་ཁ་འཇམ་འཇམ་བྱས་ར་ལ་བྱས། ཡིན་ཁུལ་གོས་ཤིང་ག་དེ་ར་བྱས་ནས་ཁ་ལ་བྱས། ཉིན་གང་ནི། ཉིན་གང་དེ་ཚོ་ནི་ཡོད་བ་ཅི་བ་དེ་རུ་ཆེན་རེད། རུ་ཆེན་ཁ་བྱས། དེ་ནས་ནི་གོས་ག་ལ་བྱས། ད་གཏོར་མ་དང་། ཡོད་ཚད་ཀར་གཏོར་མ་དང་མ་གི་ཡིན་གྱི་དགའ་བ་ཡིན། མང་ཚོགས་ནི་ཏིལ་ཕུལ་གྱི། དེ་ནས་ང་ལ་དེ་ལྷ་དེ་ཚར་སོང་། གཙང་མ་ནི་གོར་སྤོས་དེ་ག་རེ་གོར། ཡང་མ་གཞི་གང་ཁ་འཇམ་འཇམ་དགོས་པ་མ་ཤེས། ད་གའི་སྣུམ་དང་ཆུ་མང་དེ་ཁ་ཐག་ཆོད་ཆོད་ཅུང་ཟད་མ་གོ་ཤེས། ནི་ཅུང་ཟད་ཀུ་རེ་གང་ལ་མ་ཤེས་དེ་སྐྱབས་ཆ་ཤང་སོང་རེད། མེ་ལོ་དེ་ཁ་ཐག་དེ་མེ་ལོ་དེ་གཉིས་ཡོད་རེད། འདི་ཚོ་མེ་ལོ་དེ། དེང་སང་ནི་རྒྱུ་མེད་ཀྱི་ས་ཞིང་འདི་བསྡད་མ་མྱོང་ཚུལ་པ་དེ། ཨ་ནི་དེ་གི་མེ་ལོའི་ལྷག་མ་དེ་ཡང་དེ་མི་ག་ལ་རང་དེ་ལུགས་དེ། དེ་ལུགས་ཀྱི་འོག་མ་རང་དེ་ག་སོང་ནི་དེ་ལྷག་མ་རེད། དངོས་གནས་མེ་ལོ་དེ་མ་ང་ཞིག་ག་ལ་ཐུང་ཐུང་བྱས་ཁོ་རང་ཁོ་རང་ཁ་སང་བྱས། ང་ཚོ་འདི་ལ་ཡང་རྒྱུ་མེད་ཀྱི་ས་ཞིང་ཡིན་གང་ཞིག་ས་ཞིང་ཡིན་ཟེར་དེ་མ་མྱོང་ག་ལ་མི་འདུག་ཁོ་ཚོ། མེ་ལོ་དེ་ཚིག་དག་ཚིག་ཚར་རེད། དེ་འདི་ལ་ཁོ་ཡོད་ཀྱང་གང་ལྟར་གཡས་སོང་ཟེར་དེ་ང་ལ་འདུག་འདི་ས་ཞིང་འདི་ནི་ཚོ། འདི་གི་མི་རུང་། དང་ཉར་མི་ལོ་དེ་མི་ནི་ལོ་ས་ས་མི་ནི་དེ་མར་ཁུ་དེ་ག་ལ་རེད། མི་ནི་ཡང་དེ་ཁྱི་ལོ་ཞིང་ཁ་ལ་ཡོད། མར་ཁུ་དེ་ཁྱི་རུ་ནམ་སང་ཁ་ཁ་མ་རུང་སེམས་པ་ལོ་ཡ་དང་ཁབ་ལ་ལོ་ཡ་ག་ལ་དེ་ཚོགས་མ་རེད། མར་ཁུ་གང་ག་ནས་ཕུད་ཀྱི་ཕ་ཁྱི་གི་ལོ་ས་རོ་ཁ་ཡི་ནས་ཕུད་ཡིན་འདུག་དེ་ག་རེ་རེད། ད་དང་དེ་མི་སེར་མ་དེ་ཁུ་ལོ་ཁུ་ཁུ་ཁུ་སྟོན་པ་ཁུ་ལོ་ཁུ་ཁུ། འགྲོ་མི་མ་གང་གི་ཁུ་ལོ་ཁུ་ཁུ་ཁུ། དེ་ནས་མ་ལ་དེ་ཁུ་ལོ་ཁུ་ཁུ་ཁུ་དེ་ལྷག་མ་ནས་རང་ཁུ་ཁུ། དེ་ཚེ་ན་ང་ཚོ་ལྟ་བ་ཅི་ཐུབ་རང་། དེ་བས་ཀྱང་དང་པོ་ནས་མ་གཞི་ཁུ་ཚུར་ཁུ་བར་ཆད་བྱས་ན། ཁུ་ཐམས་ཅད་འདས་ལན་ཁོ་ལ་གང་གི་ཞིག་ཁུ་ཁུ་བྱེད་ཟེར། ད་དེ་སེམས་ལ་བྱ་བ་ཟེར། འདི་ཅུང་ཟད་ཅུང་ཟད་གཞན་གང་ཀྱང་ཞིག་གིས་ནི་ལབ་ན་ནི། བླ་མ་ཅིག་གིས་ནི་འདི་ཚོ་འོང་གི་ལབ་ཟེར་ང་ཚོ་བཏང་ན་ནི། ང་ཚོ་རྒྱུ་མེད་ཆ་ཞིག་ཡིན་ནི་ཡང་ཐུག་གི་ཆོག་རེད། ང་ཚོ་ནི་ཁུ་ཚོ་ཆ་ཞིག་ཡིན་གི་རེད། ཨ་ནི་འདི་ས་སོང་ང་ཚོ་ཁུ་ཚོ། འདི་ས་སོང་ང་ཚོ་ཡག་པོ་མི་ཧ་ལ་ཡིན། རི་རི་རི་ལུག་བླ་མ་ལ་ནི། དེ་ཁོ་ཇེ་ཤ་པི་ཉུང་ཡོད་ནས་དང་པོ་དེ་ནི་ད་ནང་གི་ནང་ཁ་འདྲ་བའི་སང་ཡོད་ནས་སྟོན་རྒྱུ་རང་བྱས་ཁབ་བྱས་གང་ག་ལ་སུམ་སང་དེ་ཁ་སུམ་སང་ངོ་དེ་ལ་གཉིས་པ་དེ་དེ་ནང་གི་སུམ་སང་འདི་སུམ་སང་སང་ད་གོ་མ་ག་བ་ཏོ་གི་ཡིན། དེ་འདྲ་བའི་གང་སང་ཏོ་ཏོ་ཁབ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 ་ཡིན་ག་ཡིན་ཐག་པ་ཡིན་རང་བྱས་ཁབ་བྱས་གང་ག་ལ་སུམ་ག་ལ་སུམ་ཡིན་དེ་སུམ་དེ་སུམ་སང་དེ་གོ་མ་ཤེས་ན་ད་དེ་འདྲ་རེད། དེ་གཉིས་པ་དེ་གང་ཡག་དེ་ཆོས་པ་གང་གི་ཆོས་པ་གང་གི་ཆོས་པ་མ་བྱས་ཡང་དེ། གསུམ་པ་ནི་ཁ་ལ། ཁ་ལ་གཏོང་ཡང་ནི་ཁ་ལ་ཅི་ཡང་ཐུང་བ་ཡིན། མི་ལ་ག་རེ་ཅི་ཡང་ཅི་ཡང་མི་ལ་གཏོང་ཡང་ཅི་ཡང་། ང་ཚོ་དེ་དུས་ཚོད་ལ་ཚུར་ཤོག་སོང་ཙང་ཏོག་ཙམ་མ་ལོང་ན་མ་ལོང་མི་འདྲ་བ་ཞིག་རེད། དེ་ག་ཐུག་དུས་ཙང་དེ་ག་ཆེ་དེ་ག་ཆེ་ལ་ག་ཡ་དེ་ག་ཆེ་ཐུག་དེ་ག་ཐུག་དེ་ག་ཆེ་དེ་ག་ལྷ་ཡི་དམ་ང་ཚོ་ལྷ་ལོ་ཆེ། བདུད་ཀྱི་ཡི་དམ་དེ་ལ་ལ་ཕུ་རེ་ལ་ལ་ཕུ་ཆ་ལ་ཕུ་རེ་ཆ་ལ་ཕུ་ཆུ་ལ་ཕུ་རེ་དེ་ཚོ་རེ་ཕུ་ནི་འདུག་རེད། དེ་གང་ཚོ་མ་རེད། ངས་ཐུག་བཏང་མ་ཆོག་རེད། ངས་ཐུག་བཏང་ཡ་ཡིན། ངས་ཐུག་ཡ་དང་མ་གོ་ལོ་རང་མ་ཡོད་དེ་ཨོ་ལོ་ལོ་ག་ཡིན་ཡིན་པ་དེ་མ་ཆོག་དེ་ཚོ་ཀྱང་ཙང་མི་རེད། མ་གོ་ཡང་འཇག་ད་གི་ན་ག་ཅན་ངས་དེ་འཇག་ལ་ཕུ་དེ་གོ་ན། དེ་བས་དུ་འཇག་ད་གི་དེ་མ་རེད། ང་ཤི་ཡ་ཕུ་རེད། ངས་དེ་ཆ་ལ་ཕུ་རེད། དེ་ཞིག་བྱས་སོང་བསམ་པ་དེ་ངས་ཐུག་ད་པ་བྱས་སོང་བསམ། ཐུག་དེ་ནི་ཡིན་པ་ནི་ཞུ་གུ་རྒྱལ་བ་བྱས་སོང་ཁ་ལ་དེ་ནི་ཞུ་གུ་རྒྱལ་བ་བྱས་སོང་བསམ། དེ་ནི་འདས་པ་ནི་ཀུན་རྒྱལ་བ་བྱས་སོང་བསམ། འདས་དེ་ནི་འདས་དེ་ཚང་ཆོག་བཟང་གི་འདས་མ་ཆག་པ་དགོས་སོ། ཡིན་ས་དེ་ཡང་འདས་དེ་ནི་འདས་ཚང་ཆོག་མ་ཡིན་ལ་འདས་མ་ཆག་པ་དགོས། འདས་མ་ཆག་པ་དགོས། འདས་ཚང་ཆོག་འདས་དེ་ནི་བསོད་ནམས་ཆག་པ་མེད། འདས་ཚང་ཆོག་མ་ནི་བསོད་ནམས་ཚང་ཆོག་ཡིན། བསོད་ནམས་རྒྱལ་བ་ལ་འདས་མ་ཆག་པ་དགོས་སོ། དེ་ནི། ཀུན་གྱི་ཁ་ཕྱོགས་དང་ངས་དེ་ནི་གསོལ་བ་དེ་གསོལ་བ་དེ་མ་བཏབ་འདུག་ཅེས་རེད། འདས་པ་གསོལ་བ་དེ་བཏབ་ན་འགྲིག་གི་རེད། འདས་དང་འགྲིག་མི་འདུག་གསོལ་བ་དེ་མ་བཏབ་ན་འདུག་ཅེས་འདུག་མ་བཏབ་འདུག་ཅེས་རེད། གསོལ་བ་དེ་མ་འདུག་ཅེས་རེད། ངས་དེ་ནི་ནུས་པ་ཤུགས་ཆེ་རེད། དེ་མ་དེ་ནི་སྟོབས་ཆེ་རེད། འོ་དེ་ནི་ནུས་པ་མེད་ཅེས་རེད། དེ་ནི་ཚེ་འཕོ་བ་རེད། ང་དེ་ངོ་ལ་ཡ་དེ་ངོ་ལ་དེ་ཡང་དེ་ངོ་ལ་གདམས་པ་དེ་ངོ་འདུག་ག་གདམས་པ་ཞུ་ན་དེ་དཔེ་ལ་དྲི་བ་ཟ་དྲི་བ་ཞུ་ན་དེ་བ་དཔེ་དེ་ནི། ཅི་ག་ཟེར་ཅི་ག་ཅི་ག་ང་མ་ཤི་བ་བ་མ་ཙམ་བྱ་ནས་ཅིག་ཐོག་ནས་ཆགས་དང་ཡང་མི་འདུག་ཅི་ཅི་ག་ལ་ཁ་ཁོ་རེད། དེ་ང་ཚོ་ཆོས་ཟེར་ལ་ཡང་ཚེ་རིང་བཟང་ཡང་ཚེ་རིང་བཟང་བ་ལ་བརྟེན། སྡོམ་པ་དང་ཚེ་རིང་དང་ཕྱུག་པ་དང་བརྟན་པ་དང་དང་བྱུང་དང་བོད་པའི་དྲང་པོར་རེད་ཅེས་ཁ་ལ་ང་ནས་དབུགས་མ་ཆག་ལ་ཨེ་ཡང་དབུགས་གཏོང་དགོས་ཟེར་ནས་མི་ཐུན་ཡོད་ཅེས་ནས་དང་རེད་ཅེས་ནས་སྐུ་ཚེ་ནས་ཁ་ཐུག་གི་མི་འདང་ཟེར་བ་རེད། ཡང་ང་དེ་ང་དེ་ད་ཁོ་ཚོ་མ་ཐུབ་པ་རེད། ཡིན་ན་རང་ནམ་སེམས་མ་ཐུབ་པ་རེད། དེ་ནི་ཁོ་ཤོར་བ་རེད། མི་འདུག་ནི་དོགས་པ་སྐྱོན་རེད། གནས་དང་གང་ཐུབ་པ་ཐུག་གོ་གང་ཐུབ་པ་དོགས་སྐྱོན་དེ་ཁོག་ང་དང་ད་འཇིགས་པ་དེ་ཚོ་དང་དེ་ཚོ་དང་དེ་ད་དེ་ལ་ནང་ཡང་འགྲོ་ཡིན་ཙང་དང་ག་ལ་ཧ་གོ་བ་དེ་མི་རུང་ནང་ཚོ་ནང་དེ་གི་འཇིགས་པ་ཚོ་ཡོད་རེད། ང་ནི་འཇིགས་པ་ཚོ་ཡོད་རེད། དེ་ད་གི་ནང་ཡོད། ནང་ཚོ་ནང་དེ་གི་འཇིགས་པ་ཚོ་ཡོད་རེད། དེ་གི་ནང་ཚོ་ཡིན་ནའང་ད་ཚོ་ག་གི་ནང་དེ་གི་འཇིགས་པ་ཚོ་ཡོད་རེད། དེ་ནང་དེ་ལ་དེ་ནང་ཚོ་ནང་དེ་གི་འཇིགས་པ་ཚོ་ཡོད་རེད། ཨ་འདྲ་གྲྭ་ཚང་ཅིག་སོང་ཙང་ཡིན་དེ་ནི་འདི་སྟེང་ག་རེ་ག་རེ་དེ་གི་ནང་ལ། རྒྱ་མི་ཡོང་ལ་ཟིན་ནས་དེ་ཡིན་ནོ། དེ་མིན་ན་མ་ཁ་ཚ་དང་མ་ཁ་ཚ་ཟིན་ལ་ཡོད་དོན་ནི་འདི་ལ་བརྟེན་དགོས་ནོ། དེ་ནི་བརྟེན་དགོས་རེད། དེ་ནི་འདི་དགོས་དོན་རེད། དེ་ནང་ཆོས་རེད་ནོ། དེ་གང་ཡིན་ན་དེ་ག་མིན་ལ། མེད་ན་ད། ལ་ལ་ཚོ་ཞིག་གི་རེད་བ་ནང་ཆོས་མིན། དེ་རིང་ངོ་མ་མཉམ་འབྲེལ་བ་ཚང་མས་ཟེར་བ་རེད། ནང་ཆོས་ཀྱི་ཁས་ལེན་མ་རེད་བ། ད་ཐེངས་ལ་ཕར་ཡིན་པ་ལ་ཕར་ཐེངས་ཤིག་ཡིན། ལ་ཕར་ཐེངས་ཤིག་ཡིན་ན་དེ་ན་དེ་ཚང་མ་ལོན་ཡོད་ཀྱི་རེད། དེ་རིང་དེ་ག་ནས་བྱ་བ་འདི་འདུག་ནང་ཐམས་ཅད་གང་ལ་གང་ལ་ཡོད། དང་པོ་ནས་མེད་པ་བཟོ། དེ་རྒྱུ་དང་རྐྱེན་རེ་རེ་སྐམ་ཚར་ཡ་གང་རེད། དུས་མ་མ་རེད་ཡ་གང་ཐམས་ཅད་རེད། ལུས་ཁོ་ར་མ་གང་ནད་གདོན་དེ་རིགས་ཐམས་ཅད་ཕར་གང་བཟོ་ཐག་གང་མ་རེད་གཉིས་གཉིས་ཐག་སངས་རྒྱས་ཐམས་ཅད་ཀྱི་ཐུགས་ནང་བ་དྲིན་ཅན་ཡིན་ལ་བླ་མའི་ངོ་བོ་དེ་མ་ངེས་ལ་ཞིག་ནི་དེ་གང་ཐོབ་པ་ཁོ་ར་གི་སྐྱོ་སྐྱོ་ཚང་མ་ཞིག་རེད། ག་བ་ཞིག་དེ་བཞིན་ག་བ་སོང་བ་རེད་ཟེར་ཆོག་དེ་བ་དེ་ལྟར་ནི་མིང་གནད་འགག་ཆེན་པོ་ལ་ཆུང་ཆུང་ལ་ཞུ་བ་དེ་ཁོ་ར་ཞུ་བ་ཡིན་ནོ། དེ་རིང་ང་ཚོ་ཟེར་རོ། ཡིན་དེ་ནང་དུ་ཞུ་ན་མ་ཞུ་ན་ཁ་ཡོང་རོགས་ང་དེ་འདི་རེད་ལ་ག་ཟེར་ལ། ཡང་དེ་ཕྱིར་མ་ནང་དེ་འདྲ་དགོངས་རེད། དེ་ཞུ་རེད་མ་ཞུ་ན་ང་རོ་རོ་རོ་ཟེར་ནི་གང་ལ་མ་བྱས་ན་ཨེ་ཅི་ལྟ་སོང་མི་རུང་། ཡིན་རེད་ཞུ་བར་ཡོད། ཡིན་ན་ཡང་ཚེ་རིང་ག་དེ་ནས་མི་བ་དེ་སྐྱོན་ཞིག་ལ། དེ་ལ་ང་དེ་འདྲ་མི་བ་མི་ཡོད་ཟེར་གྱི་རེད། དེ་འདྲ་གང་མི་ཡོད་ཟེར་གྱི་རེད། ཡིན་ན་མ་ཟེར་གྱི་རེད། ཁོ་ན་ང་ན་དེ་ན་ཅིག་ཟེར་གྱི་རེད། ད་ད་གཟོད་དོན་དག་ག་ན་ང་ན་དེ་ན་ཅིག་རེད། དེ་ཉིད་ལ་བྱ་དགོས་ཟེར་བ། ང་དང་དེ་ཉིད་ལ་མ་ཟེར་ཉོ་བ་རེད། ང་གི་མི་རེ་ཆེ་ག་རེ་ཉོ་ཡ་རེད་བ། ང་དེ་ཉོ་ཡ་མེད་འགྲོ་ད་ང་སྐྱེས་ཟིན་པ་གང་ཡིན་ན་གང་ཡོང་ཆོག་པ་རེད། གཉིས་གསུམ་པ་ལུང་མ་བསྟན་སོང་བ་ཡིན་ཙང་ཨ་ནི་ཏོ་ཨ་ན་ནི་མི་དགོས་ཨ་རང་གི་མི་ནི་ཏོ། མི་འདུག་སེམས་ནི་ཨ་ལོ་མི་ལོ་མི་ལོ་དོན་དུ་བ་ཆེ་དྲན་རྒྱུ་ནི་དང་མི་དགོས་སུ་སེམས་གང་མི་འདུག་སེ་ལམ་གྱི་ར། དེ་ག་ལ་བ་དེ་ནི་ཉོ་ཉོ་འགའ་ཡིན་ད་དེ་དང་འདུག་སེ་ནི་སེམས་གང་མི་དགོས་ཨ་འདི་རེད། ཨ་ཡང་མ་ཤེས་ན་ལུང་མ་བསྟན་སོང་། ད་ང་ཚོ་ཤིན་ཏུ་བའི་སེམས་ཀྱང་མ་ཤེས་ལུང་མ་བསྟན་རེད། དེ་ནས་ཚོ་ཁ་ཁ་རེ་ཡིན་ཡང་ཤིན་ཏུ་བའི་སོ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 ་དེ་བས་ཡང་ཤིན་ཏུ་ཡིད་ཆེས་སོ། ཡང་སོ་སོ་ནས་སྐྱེ་བ་མ་རེད་ཡང་ད་དུང་དེ་ག་ལ། སྔར་ལ་སོ་སོ་བྱས་ནས་ཅི་བྱས། བྱས་པ་ཡིན་དེ་ནས་བྱས་པ་ཡིན་དེ་ནས་མ་ནས་དེ་ནས་མི་འགྲོ། དེ་བྱས་པ་བྱས་བྱས་པ་ཡིན། དེ་རོགས་སོང་བྱས་མ་དགོས་བྱས་མ་དགོས་བྱས་མ་དགོས། ད་གཞན་ལུས་རྒྱུན་བཏང་སོང་ད་ལུས་རྒྱུན་བཏང་སོང་ན་ཟེར་ང་རེ་ཚོ་ལོ་བས་དང་ད་ད་ཆོས་དེང་སང་གི་དེ་ཚོ་ཆེབ་ཀྱི་ར། ང་ཚོ་མི་འདུག་བ་ང་ཚོ་མ་ད་ཡིད་བརྟན་པ་ལ་ཚེ་སོང་ཡོང་གི་ཕར་ཆ། ད་ཆོས་འདི་ནས་མེད་ན་ད་ཆོས་ག་རེ་ཚོ་ལ་བ་ནི་རེ་བྱས་རེ་བྱས་ཡོད་རེ་ཉམས་ལེན་བྱས་ཡོད་རེ་བ་ན་ཁང་ཚོ་ལ་བྱས་ཡོད་རེ་ན་བྱས་ཡོད་རེ། འཛམ་འཛམ་ཚ་ཐལ་བ་ཚོ་གཉིས་ཀ་ཚ་ཡོང་མེད་འཛམ་འཛམ་གཉིས་ཀ་ཡོང་གི་རེད། ད་ན་དོགས་སང་སོང་རེད། ཐལ་བ་ཚོ་ཡིན་ན་དེ་ད་ཆ་དེ་མ་ཤེས་པ་བྱས་སོང་དེ་འཛམ་འཛམ་ཐལ་བ་ཚོ་དཔེ་ལ་ཡོང་གི་རེད་སོང་། ཡིན་ན་ཡང་དེ་འཛམ་འཛམ་ཡག་འདུག་ཡང་ད་དུང་བྱས་སོང་ཐལ་བ་ཚོ་སེམས་པ་དེ་ཡིན་མི་འདུག་སོང་། སྦྱོར་བ་ཚོ་རེད་སོང་རང་ནོར་ཁུར་རེད་ཟེར། ཡིན་ན་འཛམ་འཛམ་ཡག་པོ་ཡོང་རེད་སོང་། དེ་ཚོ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 ་ཡོད་ཐལ་བ་ཚོ་ཡིན་ན་བྱེད་པ་ལ་རྟག་པར་ཐལ་རུང་མ་འཛམ་འཛམ་ལོ་ལེགས་ཀྱི་མི་མི་འདྲ་ཐལ་ག་ར་རེད། ད་འཇུག་དེ་བྲོ་བ་ཡོད་ཙང་བྲོ་བ་དེ་བྲོ་བ་དེ་རེད་ལ། དེ་སེམས་དེ་གསུང་བ་ནང་བཞིན་རེད། འཇུག་པ་ཅང་ཅང་ནམ་གྱི་དོན་དུ་གསལ་རང་གི་གསུང་། དེ་ཡང་འགུར་སོང་ཨ་མ་དེ་ནམ་གྱི་དུང་ད་ག་བྱེད་པ་དཔེ་ཞིག་ནམ་བྱིན་མ་རེད། ནམ་མཁའི་ད་ག་བྱེད། དེ་ཨ་མ་དོ་པོ་བཏང་བཏང་བཏང་ཚོད་ནི་བྱེའུ་དེ་སྐད་རྒྱག་ན་ནམ་གྱི་དོན་དུ་གསལ་རེད། དེ་དང་པོ་དེ་ཁོག་མ་འདྲ་མྱོང་ཟེར། དུ་མ་འདྲ་མྱོང་ཟེར། དུ་ག་ད། དེ་ནི་སྐྱུར་མོ་འདི་གཟུགས་པོ་དུ་མ་འདྲ་ཟེར་ལ་དུ། ང་དེ་དུ་ཁྱེར་རེ་དུ་མ་འདྲ་ཟེར་ལ་དུ། དེ་དགོས་དུ་བ་དེ་བ་ཤིན་ཏུ། དེ་ངོ་སྤྲོད་ངོ་དེ་ཨ་མ་མ་ནི་ཚང་མ་ཁ་དེ་རིགས་ནི་ལོ་འདྲ་ཟེར་བ་འདི་ཡོད། ང་གོ་སྟངས་དེ་ང་ཚོ་ནང་ལ་བར་ཆད་དང་ཚུལ་ནི་ཨ་མ་ཚང་མ་ཟེར་ན་འདི་རུ་སྤྲོད་ཨ་མ་ནི་ཡོད། ང་ཚོ་སྐད་དེ་རུ་སོང་ནས་འདི་རུ་ཐོན་ཡོད། ཡང་ལན་དུ་ལོ་ཏོག་ལོ། དེ་ཚང་མ་ཡོང་ཚད་ནང་ཕན་ཐོགས་མི་རོགས། དེ་ནས་ངས་ཧ་ནང་ཡར་བ་ཞིག་དང་ཡང་དེ་ཚང་མ་ཁ་ཚང་པ་ནི། ད་དུང་ཁ་བ་སྐྱེ་བ་ལ་ལན་དུ་མི་ཚོགས་མི་འདུག་ང་ལ་གསལ་བ་བྱས་པ་དང་པོ་ཞིག་བཞག་པ་དང་པོ་ཞིག་ཅི་འདུག་མ་ནི་འདུག་ཤེས་ཐུབ་པ་ཡང་བང་དང་བ་དང་། དེ་གས་བྱུང་ན་ནི་ནོར་རྒྱུ་དབང་དུ་བྱས་ན་ལོག་དེ་ནས་ཨ་ནི་ད་དབང་ཡོད་ན་ཆོག་ནི། ད་ཆེས་ཐུབ་ན་ཨ་ནི་དེ་རང་གོང་ཐོག་ཐོག་རང་ཐོག་ཐོག་ནན་གོ་ནས་གོང་ཐོག་ཐོག་ཆེས་ཐོག་ན་ཨ་ནི་དེ་རང་གོང་ཐོག་ཐོག་དེ་རང་གོང་མ་རེ་ནན་གོ་ཐོག་གི་རེད་དུ་བ་དང་བ་ནི་དོ་རིམ་པ་ག་རེ་རེད། དེ་གང་ཡིན་ན་གཙོ་བོ་བྱས་ན་དེ་ཙམ་དུ་མི་ཆོག་གང་ཡིན་ན་ཡང་ན་དེ་རྒྱུ་འདི་དང་དེ་འདྲ་མ་ཡིན་ཅིག་ཡིན་ན་ད་དེ་བ་ནི་ནན་གོ་ཐོག་ནི་ནན་གོ་ཐོག་མ་ཡིན་ཅིག་རེད། དེ་ཡང་དེ་ག་བྱས་ཐོན་ཚེ་ནན་གྱི་ནན་འབྱུང་འབྱུང་ཡིན་ཅིག་རེད། ཁ་ཡང་འདི་དགོན་པའི་ལས་ཀ་མང་པོ་ཞིག་ཡོད་ཀྱི་ཟེར་དགོས་ཀྱི། ཁ་ཡང་འདི་ལྟར་ལས་དགོན་པའི་ལས་འགའ་རེ་ཞིག་ཟེར་དེ་ཡང་བལྟས་ཚར་ན་མི་ལོག་ཟེར་ཡང་དེ་ཉིད་པ་ཞིག་ཟིན་པ་ལྟ་བུ་ཡོད་ན་ཡང་བལྟས་ཚར་དགོས་ཀྱི་རེད། རེད་སོང་སེམས་ཀྱི་ནང་དུ་མི་ལོག་འགྲོ་ཡོད་ན་ང་ཚོ་ཞིག་རེད། ཡིན་ནའང་དེ་སོ་སོ་ཟིན་མི་རེད་སེམས་ཀྱི་མེད་པ་ཞིག་རེད། དེ་ཡོད་མི་ཚོ་དང་མ་ཐག་ཅུང་ཡོང་ཞིག་རེད། དེ་སོང་ཅི་མ་མི་ལོག་ཀྱང་རོགས། ད་བ་བ་དང་ཡང་ནི་ཞིག་ཡང་ཡོང་གི་མ་ཞིག་ད་ལ་ཡོད་ཚད་ཡོད་ནོ། ང་ཚོའི་ཚོ་ད་ནང་གི་ཚོ་ཡ་བ་ད་ཅང་འོ་ཚོ་གི་ཚོ་གི་ཡ་ད་ག་ཚོ་ཡ་བ་ཨ་ནི་ཚན་པ་དེ་ད་དེ་ག་ཚོད་ན་སེམས་སྐྱིད་པོ་མ་སོང་བ་ཟེར་ན་ཁོ་བ་ཅང་ཅང་ཅང་ཡ་བ་ད་ཤི་རི་འདི་སོང་ན་ཡང་མི་གསལ་བ་རེད། ད་ལ་ང་ཤི་ནི་ཁོ་བ་ཡང་མི་གསལ་བ་རེད། ཁོ་བ་ཚོ་ཡང་ཡང་ཅི་ཞིག་ཞུ་ཡག་པོ་བྱུང་གི་མི་འདུག་ང་དོན་དག་ལ་གོ་དང་། ངོ་མ་ཡང་འདི་ཁོ་བ་རྒྱག་གི་བར་དུ་ཚེ་སྲོག་རེད། ཁོ་ག་ཚོད་ལ་ཡིན་པ་ཨིན་ཇི་ཞིག་ཡིན་པ་ཙམ་མ་ཤེས་པ་ག་ལ་མ་ཤེས་པ་ཁྱོད་ལ་ཡོད་མ་རེད་ཁོ་བ་དེ་ཁྱེད་ལ་ཡོད་རེད། ཁོ་ཚོ་གང་ཡིན་ཞིག་ཡིན་ནམ་ཞིག་ཤེས་ཀྱི་རེད། ངོ་མ་ཁོང་ཚོ་ག་རེ་ཡོད་རེད། ཁོང་ཚོ་ག་རེ་ཡིན་པ། དེ་ལ་ང་ཚོ་འདི་སང་གང་ཡོང་གི་རེད་ཟེར། ཁོང་ཚོ་ནང་ཚོའི་ཚབ་བྱེད་རང་ཡོང་ནས་ཡོད་ཟེར་ན་རེད། ཁོང་ཚོ་ཐོག་ཡིན་ཟེར། ཁོང་ཚོ་ལ་ག་ཞིག་ཐོག་ཐོག་ཟེར། ཁོང་བྱ་བ་གང་བྱེད་པ་ཡིན་ན་ང་ཚོ་ཐོག་ལ་རྒྱག་ཐོག་ཟེར། ཁོང་ཚོ་ག་ཞིག་རེད། ད་ཅི་ད་ཅི་ང་དེ་ནས་ཤི་བ་ཡིན་པས་ཟེར། ད་ཚོད་ཀྱི་ཨམ་ཅོག་མི་འདུག་ཟེར་ཁོང་ཚོ་ཀྱང་ཟེར། ད་ཕར་ཚུར་ནས་ད་ག་རེ་ཡིན་ཟེར་ད་ག་རེ་ཡིན་ཟེར་ག་རེ་ཡིན་ཟེར་ག་ཡིན། ང་ང་ང་ཅུ་ཙམ་དེ་ང་ང་ཅུ་ནི་ཁོ་གྲོང་ཁྱེར་ཅུ་ཁོ་ན་ཅུ་ཅུ་ཅུ་དེ་ནས་ཁོ་དེ་ཁོ་ང་ང་རེ་ཅུ་ཙམ་མ་ཚོགས་ཐབས་དེ་ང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 ་ཚོགས་ཐབས་མ་རེད་ཐབས་ཅི་དེ་ཡིན་ད་ཅི་ཡིན་ང་ཁོ་ལ་ང་ཅུ་ཅུ་མ་ཚོགས་ཐབས་དེ་ང་ཅུ་ཅུ་ཅུ་ང་ང་དེ་ནི་ཁོང་ཁོ་བ་ང་ལ་ཐ་ན་ང་ཕ་རོག་ཏུ་ཡིན་ཟེར། ཡིན་ནའང་མ་དགོས་ཚོགས་ཟེར་ན་ཁོ་ཅང་གི་ཡིན་ནའི་རིགས་དང་ཁ་ཆེ་ཐུང་བ་ཅང་མེད་དོ། བླ་མ་དེ་སངས་རྒྱས་དེ་དག་ང་ཚོ་ཚོགས་ཆེན་མང་པོ་ཞིག་འདི་ཟེར་ན་གང་འདྲ་འདི་ཟེར་ན་གང་འདྲ་འདི་ཟེར་ན་གང་འདྲ། ཅང་ཅང་ང་ཚོས་ང་ཚོ་ཅེས་ཞུ་བ་མ་རེད། དེ་རིང་ཞུ་བ་འདྲ་མིན་ན་དྲི་བ་དྲི་བ་ཟེར་ན་དེ་ལ་དེ་ནས་དྲི་བ་ཞུ་བ་ཟེར་ན། ང་མ་ཡིན་པ་ཚང་ཞུ་བའི་དགོས་ཟེར་ན། ལོ་རེ་འགྲོ་ན་ཟ་མ་ཟ། ཡིན་ནའང་ཨོ་དེ་ཡིན་འདུག་ཨོ་དེ་ཡིན་འདུག་དེ་འདི་ལྟར་རང་རང་ཡ་ཨོ་དེ་ལྟ་བ་བྱ། ད་ནན་ཏན་མ་བྱས་ཀྱང་ཁོ་ཚོ་གི་ཞུ་བ་ཡིན་ཙང་ལྷ་དང་བླ་མ་ལ་ཞལ་པར་རྒྱག་པ་ཐེབས་ཁོ་མི་ཁོ་མ་ལ་ཉེས་པ་དང་། ད་རྒྱུད་དུ་རྒྱལ་བ་སྟོན་ཐོན་ཡག་པོ་ཞུ་ཡ་རེད། དེ་ལ་བ་གྲོགས་ཚོ་མ་ལ་ཞུ་འདོད་མེད་ན་ཚེ་བ་སྟོན་རྒྱུ་རེད་པ། དེ་ཚོ་སྟོན་རྒྱུ། དབང་པོ་གཙོ་བོ་མེད་ན་ཞུ་བ་མ་ཚང་བ་རེད། དབང་པོ་མ་ཚང་ན་དེ་ལ་ཡི་གེ་ཀློག་མི་ཐུབ་མཁན་དང་དབང་པོ་མ་ཚང་བ་ཡོད། ང་ཁ་སང་ཤོད་ན་ཕྱིར་ང་ཚོ་ཆོས་དེ་གཡོ་སྒྱུ་དང་དུག་སྦྲུལ་གཉིས་སུ་སོང་སྟེ། གཡོ་སྒྱུ་གཙང་མ་དེ་འདྲ་ཚེ་རུ་ཤོར་མ་རེད། གཡོ་སྒྱུ་གཉིས་ཀྱི་འདམ་དེ་ནས་ང་ལ་ཡང་འདི་ཤོར་རེད། ཡི་ར་ཁ་ཅིག་ཤོར་དུག་ར་ཁ་ཅིག་ཤོར། དེ་ན་ནག་དང་ལམ་ན་རེ་ཆེ་ཁ་ལོ་ཟིན་ནས་མི་འདུག་ཟེར་བ། ང་ནི་ཆེ་ཐུབ་མི་འདུག་ཟེར་བ། ཡིན་ནའང་ཅི་ད་ཅིག་ང་རོ་ཐུབ་ཐུབ་ཉག་ལས་ནས་ཉན་ཚང་ཆེ་ཕ་ཆོག་རོགས་ཟེར་བ། མོས་སུ་ནི་སྐྱིད་ཀྱང་བླ་མ་ཁོང་ཚོ་ཐུགས་རྗེ་དང་། དུ་ཀྱང་ལས་ངན་བསགས་པ་དང་པོ་བྱེད་ལ་མི་འདྲ་མི་འདྲ་ཡང་། སྐྱིད་པོ་བྱུང་ན་དཀོན་མཆོག་བཀའ་དྲིན་ཟེར་ནས་ཟེར། སྡུག་པོ་བྱུང་ན་ཨོ་ལས་ངན་དག་སོང་པ་དང་པོ་བྱེད་ལ། སྡུག་པོ་བྱུང་ན་ངོ་ཟེར་བ་སྐྱིད་པོ་བྱུང་ན་གོས་ཟེར་བ་རང་འདུག་ནི་སྐུ་གསུང་ལ་འགུལ་སྐྱོད་བལྟས་ཏེ་ད་སྐབས་ནི་ཀུ་བཏང་བ། སྐུ་གསུང་འགུལ་ན་གནད་འགག་ཆེ་བ། ངན་གྱི་མ་བྱུང་སྐུ་གསུང་ལ་འགུལ་སྐྱོད་ང་ཚོ་སྐུ་གསུང་ད་ལྟ་སུན་ཚོར་བ་ཡོང་ཙང་། ད་དུང་ཆ་མང་པོ་ལ་ཡོང་ཙང་། ཁྱེད་རང་ཁྱེད་རང་ལོ་ཆུང་ད་ལྟ་ཧ་གོ་རེད། ད་ད་འདི་ཐུན་མོང་བའི། ད་ཁྱེད་རང་འདི་ཐུབ་ནོར་བ་ཡོད་ཚོད་རེད། མ་གཏོགས་ལྟེ་བ་ད་གོ་རིམ་འགྲོ་གི་ཡོད་ལ། ད་ཡིན་ནའི་གོ་རིམ་དེ་ཡག་པོ་ཞིག་མ་བྱུང་ན་མི་གཏོང་ས་འདུག་ན། གོ་རིམ་དེ་གོ་བ་ཡག་པོ་ཞིག་མ་བྱུང་ན། དེ་ལས་རྒྱུ་མི་འདུག་ཚུལ་ཁོ་ར་དེ་ལས་ལོ་དགོས་དོན་ཟ་རུང་གི་བྱས། ད་ནི་དེ་ལས་འགྲིག་པ་རེད། དེ་བཞིན་དེ་རུ་ངས་དཀའ་ལས་འདུག་བ། ད་ང་དེ་ཀུ་རུང་ལ་དེ་རུ་རང་དེ་དཀའ་ལས་དེ་ཕར་ཕར། ངས་རུ་རུ་སོང་གཏོང་ར་གཏོང་ཟིན་ན། དེ་མ་ཕར་ཕར་ནས་མ་ལ་ཚ་བར་བ་གཏོང་ར་གཏོང་ཟིན་མ་ཡོང་རེད་དེ་དེ་ཚང་མ་ཏང་ག་དེ་རེད། ང་ཚོ་ཆགས་རེད། མགོ་དྲན་གྱི་མི་ཤེས་ཆགས་ཡོད་མ་རེད། དྲན་རྒྱུ་ལ་གཏོགས། དྲན་རྒྱུ་ལ་ཚུད་ཡོད་མ་རེད། དྲན་རྒྱུ་དོན་དུ་སྣང་བ་ལ་ཚུད་ཡོད། དེ་ནས་ཚོས་ཚོས་དྲན་རྒྱུ་ཚང་མ་གནད་འགག་ཆེ་བ་ཚོགས་ཞིང་སྒོམ་ནས་དང་པོ་དྲན་རྒྱུ་སྒོམ་གྱི་རེད། དྲན་རྒྱུ་སྒོམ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 ་གྱི་སྒོམ་གྱི་རེད། ད་རང་ལ་དྲན་རྒྱུ་སྒོམ་ན་ཁྱད་ཡོད་མ་རེད། དྲན་རྒྱུ་བ་ཁྱད་ཡོད་མ་རེད། རང་ལ་ཡོང་བ་ཁྱད་ཡོད་མ་རེད། མ་ཡིན་པའི་དྲན་རྒྱུ་ལ་སྐོར་གྱི་མ་དྲན་ཐུབ་ཡ་ཡོད། ཡིན་ན་ཡང་། གང་ཟག་གི་བདག་གི་དྲན་རྒྱུ་གང་ཡང་ཡོད། གང་ཟག་གི་བདག་གི་དྲན་རྒྱུ་གང་རེད། གང་ཟག་བདག་གཉིས་ཀ་གི་ཆད་མི་རེད། དེ་ཁུ་མ་གོ་ངོ་ཚོད་ཁུ་མ་གནས་ཁོ་མེད་པ་བཟོ་བ་རེད་ཡ། དེ་རེད་ངོ་ཤེས་མ་རེད། ངོ་གོ་སོང་། གང་ཟག་གི་བདག་འཛིན་གྱི་དྲན་རྒྱུ་དེ་གོ་མ་ཡོད། ངོ་ནང་གི་རྟག་པར་བདག་ཏུ་གོ་ཡང་འཛིན་བྱ་ར། དེ་བདག་རེད་འདུག་ག་གང་ཟག་གི་བདག་དེ་གོམས་ན་འགྲིག་ག་བདག་འཛིན་གྱི་བདག་བདག་འཛིན་བདག་དེ་གོམས་གོམས་གོམས་མི་བདག་འཛིན་བདག་དེ་ངོ་ཤེས་ངོ་ཤེས་ཏེ། ལག་པས་ཟིན་གྱི་ཡོད་ཟེར་མིག་ཟིན་གྱི་ཡོད་ཟེར་གོམས་ན། ཨ་ནི་དེ་ནས་བདག་ཡོད་ཟེར། བདག་དཀའ་འདྲེན་བྱ་ཟེར། བདག་དཀའ་འདྲེན་བྱ་ཟེར་ལྟ་བའི་ཁྲིད་ཡོད། བདག་འཛིན་གྱི་བདག་ལ་དམིགས་པ་ཡོད་ཀྱི་ཙམ་ཞིག་ཇི་སྙེད་དུ་སོང་། ལམ་འགྲོ་གོམས་ཡོང་ནས། བདག་འཛིན་གྱི་བདག་གི་དྲན་རྒྱུ་ཡང་གོམས་ན་འགྲིག་ཡོད་ཟེར། བདག་གི་བདག་གོ་མ་རེད། དེ་བདག་མེད་པ་དང་བ་དེ་འདྲ། གང་ཟག་གི་བདག་གི་དེ་ཅི་ལུས་ཀྱི་མ་བསམ་པ་དེ་གཏོང་བ་གཏོང་བ་མི་འཇུག་མེད་ཟེར། ང་ཚོ་གཞུང་གོམས་ན་ཡིན་ད་ང་གོམས་ན་དང་པོ་དྲན་རྒྱུ་གོམས་རྒྱུ་རེད། ང་ཚོ་གནད་འགག་ཨང་ད་ལྟ་ང་རང་ཚོ་ཨ་ནི་ད་ལྟ་རྣལ་འབྱོར་མ་ཡིན་པ་རྣལ་འབྱོར་མ་ཨ་ནི་ཡ་དྲན་རྒྱུ་གོམས་རྒྱུ་རྣལ་འབྱོར་མ་ལོག་སྤྱོད་རེད་བ་ཟེར་ན། ད་ལྟ་ང་རང་རྣལ་འབྱོར་མ་རེད་བ། ཡིན་ད་ལྟ་རྣལ་འབྱོར་མ་ང་ཡིན་ཟེར་ན་ང་ཚོའི་དྲན་ཡོད་མ་རེད་བ། དེ་ལོག་ཤེས་རེད་ཟེར་ན་ལོག་ཤེས་མ་རེད་ཟེར། དེ་གོམས་པ་ཡང་འདི་གོམས་རྒྱུ་ལ་ས་ན་དྲན་རྒྱུ་ཟེར་ན་རྣལ་འབྱོར་མ་ནི་བྱེད་རྒྱུ་བ་རེད། ཐུབ་ཀྱི་ཡོད་རེད། ང་ཚོ་ལ་ཡིན་ཙང་དེ་ལོག་སྤྱོད་རེད་ཡོད་རེད། རྣལ་འབྱོར་མ་ཡིན་པ་རྣལ་འབྱོར་གོམས་ཚེ་ལོག་སྤྱོད་ཡིན་གྱི་རེད་ཟེར་ད་དེ་ལ་ལྟོས་ཚར་བ་ཡང་ད་ག་དང་ཡིན་ཙང་། དེ་ད་ལྟ་གོམས་གོམས་ན་མ་འོངས་པ་ཕལ་ཆེར་རྣལ་འབྱོར་མ་ཞིག་གོམས་ད་རྣལ་འབྱོར་མ་གོམས་མ་ཐུབ་ཀྱི་ཡོད་རེད། ད་དེ་ལ་ཡིན་ཙང་ཁོ་ངེས་ཀྱི་ཡོད་རེད། དེ་འདྲ་བ་སོ་སོ་ང་ཚོ་དཀའ་ལས་ཁག་པོ་བྱང་ཆུབ་སེམས་དེ་ལ་དཀའ་ལས་ཁག་ཡོད་རེད། བྱང་ཆུབ་སེམས་དེ་ང་ཚོ་མི་ཚང་མ་རྫོགས་བྱང་མ་རྟོགས། ང་ཚོ་དེ་ག་རེད། ང་ཚོ་རྫོགས་བྱང་རྟོགས། རྫོགས་པ་དེ་ཚོ་ལ་དམིགས་ཏེ་རེད། རྫོགས་བྱང་རྟོགས་ཟེར་ཙང་རྫོགས་པ་བྱང་ཆུབ་ཀྱི་དེ་འདྲ་ཤོག་དང་། ལེགས་སོ་གླིང་ང་ཚོ་དེ་ག་ལ། སྣང་བ་མེད་ན་ཡིན་མ་གཏོགས། དེ་ནི་མི་ལ་བཞག་ཟེར་བའི་རྫོགས་པ་ཉི་ཤུ་གི་རྒྱུད་ལ་ཡང་ནི་དེ་ཚོ་ཟིན་གྱི་མེད་ཟེར། མ་ངེས་པ་ཞིག་ཡོད་དེ་ན་ཟེར། མ་ངེས་པ་ཞིག་ཡོད་དེ་མོ་ཟེར། ངོས་འཛིན་ཡོད་དང་པོ་སོང་ཡོད་ཟེར། མངོན་གྱུར་ཡོད། མངོན་གྱུར་ཡོད་རེད་པ་སོང་ན་མངོན་གྱུར་ཡོད་མ་རེད་ཟེར། ག་ལ་མངོན་གྱུར་ཡོད་ཟེར། མངོན་གྱུར་ཡོད་པ་དང་མངོན་གྱུར་ཡིན་པ་ཞིག་མ་རེད་ཟེར། དེ་གང་ལྟར་བྱང་ཆུབ་སེམས་གོང་འོག་འདུལ་ཚོ། དམིགས་པ་དེ་རང་ལ་མ་འོངས་པ་ཚོ་ཐམས་ཅད་ཀྱི་རང་ལ་ཡིན་གྱི་ཡོད་མཁན་ཚོའི་ད་རྟོགས་ཐུབ་ཀྱི་རེད། དེ་བ་ཞིག་གི་དམིགས་སུ་རང་ཉིད་ཀྱི་དེ་བ་བྱ་རིན་ཡོད་ར་རང་གི་སེམས་ཀྱི། རང་གི་ནི་ཕུང་པོ་བྱུང་ཟེར་བ་ལ་མ་འོངས་པ་ལ་ཡང་ནི་རང་གི་སེམས་ཀྱི་ཡང་སངས་རྒྱས་ཀྱི་མ་ཐུབ་ཀྱི་ཡོད་རེད། དེ་ད་ཐུབ་ཀྱི་ཡོད་པ་སོང་ཙང་དེ་རྟོགས་ལ་སོང་ཡོད་པ་སོང་ཙང་། ང་གི་དེ་བ་བྱ་རིན་ནི་འོ་ཟི་རྫོགས་བྱང་རྟོགས་ཟིན་པ་ཁ་ལ་ཁ་རྟོགས་ཟིན་ཐུབ་ཀྱི་ཡོད། དེ་ད་ག་ཚོད་རེད། ཨ་ནི་དེ་དེ། ཕ་ཡུལ་གྱི་པཎ་གྲུབ་25་ཞེ་གསུམ་གྱི་ཆོས་རྒྱལ་ནོར་བུ་རྒྱལ་ལ། རྒྱལ་བ་ནཱ་རོ་པ་ལ་རྗེ་བཙུན། རྒྱལ་བ་མངའ་རིས་པ་བོད་ཀྱི་གདམས་ངག་གདམས་ངག་རྣམས་ཀྱི་དགེ་རྩ་བཅས་སོ། ཡུལ་དུ་དཔལ་ལྡན་ས་སྐྱ་ལ་ཡང་སྲིད་ཀྱི་སྙིང་བཅུད་སོ་སོའི་སོ་སོའི་ནང་ནས་ཀྱི་སེམས་ཁམས་ཚིག་གི་ཡོད་པའི་སྟེང་འོག་ལ་བྲིས། ཟླ་བ་དང་ཟླ་བ་ཐུན་མོང་མ་ཡིན་པ། ནཱ་རོ་སོ་ཁ་ཅིག་ཏུ་དཔེ་ལ་འདི་རུ་སྨན་རྫས་ནས་གོ་ཆོད་ཐུན་མོང་མ་ཡིན་པ། པར་ངོས་སུ་ལེན་པའི་ཚུལ་ལ་ཡོད་པ། ལག་ཏུ་བླངས་ཏེ་བ་དགོས་པ་དང་རྣལ་འབྱོར། རྣལ་འབྱོར་པ་ཐུན་མོང་། ཐུན་མོང་བའི་སྐྱེས་བུ་རྣལ་འབྱོར་པ་ལམ་ཐུན་མོང་བའི་ཚུལ་ལས་རོ་གསུངས། དེ་རྗེས་མ་བཅོས་ཐུབ་པའི་བསམ་གཏན་དུ་ཁ་བ་རོང་ཚིག་གི་དབང་བསྐུར་རྣམ་པ་ཟེར་བ། སྔོན་གསལ་ཟབ་པ་སྐུ་བཞི་རྩ་བོན་ཐུན་མོང་གི་སྨོན་འདི། དམ་ཆོས་སྡོམ་པ་ནི་མི་ཞིག་མི་གི་འབྲེལ་བ་ཞིག་ཐུབ་པ་ཅན་དེའི་སྟེང་དུ་འདི་ཉིད་ཀྱི་ཆེན་པོ་རུ་ཀྲུང་གོ་ལ་ཞི་བ་ཟབ་མོ་དང་། དེ་འདྲ་བའི་རྣམ་འགྱུར་ནི་ངོ་སྤྲོད་དགོས། སྔོན་ལ་ངོ་ཐུན་མོང་གི་རིག་པ་སྨན་པ་དང་ཐུན་མོང་གི་ཐུན་མོང་མ་ཡིན་པའི་མན་ངག་དེ་ཚོ་ཡིན། སྔོན་ལ་ཆོས་ལ་སྟོན་ཆ་སློབ་ཚན་གསུམ་པ་ནི་ཐུན་མོང་ཐུན་མོང་ཉམས་ལེན་ཆེན་པོ་ཧེ་མ་ཡི་ཐུན་མོང་ངོ་སྤྲོད་ལ་སྟོན་ཆ་དེ་ཆེ་བ་རིམ་པ་བ་དང་པོ་ལ་ངོ་མ་ཤེས་རབ་ཧེ་མ་ཡི་ཨིན་ཇི་ཡུ་ཐུབ་ངོ་སྔགས་ཀྱི་དུས་འཁོར་གྱི་སྐུ་དང་དམ་ཆོས་དེ་དུས་དང་ཆགས་སྡང་དགའ་སོགས། ཕྱི་ནང་གི་ཕྱི་ནང་གི་ཆོས་གཏེར་རྣམས་ཀྱི་རོ། སྔགས་ཀྱི་རོ་ཁོ་རར་གསལ། དེ་བས་སྟོན་ཡུལ་གྱི་ཁ་ཚུར་ཚུར་ལ་ཉེ་བ་དང་དངོས་གཞི་ནི་མེད་པར་ཡོད་ནི། ངན་པ་ནི་གཟུགས་ཁ་ཅན་གྱི་མི་དང་དེ་ན་དེ་བཞིན་ནི་ཕྱི་ནང་ལ་ཡོད་པ་དང་། ལྟ་བུ་པ་མ་ཤིང་སྔོན་ལ་རོ་ཟེར་ན་གི་ཡོན་ཏན་ཡོད་དེ་ཡིན་ན་ཤིང་ཡོད་མིན་ཏེ། ཡོན་ཏན་གྱི་རོ། སྤྱོད་ལམ་དང་ནི་སྨན་དོན་གྱི་དམ་ནང་དུ་ཚུགས་ཚུགས། ལོ་གསུམ་པ་དང་པོ་ཉེ་བའི་སྨན་བཅོས་དེ་ནས་དང་བའི་སྨན་བཅོས་དང་གསུམ་པ་དེ་རིང་ནས་སྨན་བཅོས་ནས་སྔོན་དུ་སོང་སྟེ་ལོ་ཁོ་ནའི་བླ་མ་དང་བའི་ཡོད་མེད་དང་བསྟུན་པའི་སྐོར་ནས་ཚོད་ནས་འདི་ནས་ངས་ལོ་གསུམ་པ་དེ་ག་བླ་མ་ཡི་དམ་ཆོས་ཡོད་པ། ལོ་གསུམ་པ་དེ་སྨན་བཅོས་ནས་དེ་ལྟར་བསྐུར་བར་བྱ། རང་དང་སེམས་ཅན་ཐམས་ཅད་ཀྱི་སྐྱབས་སུ་འགྲོ་བ་མེད་ནས་ང་ལ་ནི་དབུ་ནས་སེམས་ཅན་གྱི་སྙིང་རྗེ་ངར་གྱུར་པ་དེ་ཡང་དེ་ན་ཡང་དེ་ཡོད་པ། ཡང་། ཡིན་པ་གཙོ་བོར་གསུངས་སོ། གཉིས་པ་ཡིན་ན་གཅིག་ལ་མ་ཤེས་ན་པར་ཐོག་མ་རང་ཐོག་ནས་ར་ར་ཞེས་དུ་མི་སེམས་ཀྱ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 ི་སྒོ་ཕྱི་དང་ལ་སོགས་ཀྱི་ལྟ་བར་གྱི་ལ་སོགས་ཕྱི་ཆ་ཆ་ལས་བྱུང་བའི་ལྷག་མ་ཚུལ་དུ་མི་རྣམ་པར་དག་པ་ལྷན་སྐྱེས་ལ་དོན་མེད་ཀྱི་བློ་ཡི་ཚུལ་ལ་མ་རྫོགས་ཤིང་སེམས་པ་དག་པ་དེ་ཉིད་དབང་བསྐུར་བྱ་དང་ཕན་ནས་དབང་བསྐུར་